ཨ་ནི་དེ་རིང་དཔེ་མཇལ་ཁ་ཐོབ་པ་འདི་ལ། འདི་ག་རེ་ད་ལས་བྱེད་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ང་ཚོ་ད་ད་ལོ་ལོ་འདི་ལ་དཔེ་དགུན་ཁ་ཟླ་བ་12ཀྱི་ཚེས་པ་15ཙམ་ལ་ང་ཚོ་གང་ཨིན་འདྲའི་བར་དུ་ལ་ཉི་མ་གཉིས་གསུམ་གོམ་པ་བརྒྱབ་དེ་འདྲ་བྱས་ནས་མར་ཡོང་བ་ཡིན། ཨ་ནི་ས་ཐག་རིང་མོ་རེད། ཨ་ནི་ད་དེ་འདྲའི་སྒང་ལ་ད་ཡང་ཡང་ཡོང་ཐུབ་མ་ལ་ནི་ད་ལོ་ག་རེ་ཡིན་ན་ང་རང་ཚོ་འདི་དབང་ལུང་ཡིན་ན་ཡག་པོ་ཐོབ་སོང་། རྒྱལ་བ་ཡིད་བཞིན་ནོར་བུ་ཁོང་དཔེ་མི་སྲིད་ཀྱི་དཔེ་ཡག་པོ་མཇལ་ཁ་ཡག་པོ་ཐོབ་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་ང་ཚོ་ཚང་མ་ནི་གྲྭ་པ་གྲྭ་རྐྱང་རེད། ཁ་ཤས་མཚམས་པ་རེད། ང་རང་འདྲ་ཡིན་ན་མཚམས་པ་ཞིག་མཚམས་པ་རེད། ད་ཉེ་ཆར་ཡར་འདི་ནས་འདི་ཁོང་གི་མཇལ་ཁ་ཐོབ་པ་དང་ད་དེ་རིང་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལ། ང་ཚོ་ལི་མི་ལ་འདི་དཔེ་གངས་རིན་པོ་ཆེ་དང་། གངས་རིན་པོ་ཆེ་གི་ཉེ་འགྲམ་རང་རེད། ཡིན་ནའི་དངོས་གནས་བྱས་ན་ང་རང་ཚོ་བོད་པ་རང་རེད་ཤག་སྔན་མ་ནས། ཡིན་ནའི་ད་ལྟ་ང་ཚོ་སྔན་མ་ད་དམག་ཟིང་བྱུང་བའི་སྐབས་ལ་བོད་རང་བཙན་ཤོར་བའི་དུས་ལ་ད་ང་ཚོ་གི་ས་མཚམས་ཀྱི་ཆ་ནས་ས་མཚམས་ཀྱི་དབྱེ་བ་ཕྱེ་ནས་ང་ཚོ་མི་རིགས་དེ་བོད་པ་བྱས། ཨ་ནི་འདི་ས་གནས་དེ་ང་ཚོ་ནེ་པཱལ་ལ་སྐྱེས་ནས་ཨ་ནི་ང་ཚོ་ནེ་པཱལ་གྱི་ཁོངས་སུ་དེ་འདྲ་བྱུང་འདུག་ཨ་ནི་ད་ལྟ་ང་ཚོ་ལི་མི་ད་ལི་མི་ཡུལ་ཚོ་གསུམ་ཡོད་རེད། ལི་མི་ཡུལ་ཚོ་གསུམ་ནང་ནས་ང་ཚོ་ཝལ་རྩེ་ལབ་ཡ་གི་འདི་ནས་ཡིན། གཞུང་ནས་ཝལ་རྩེ་ཡུལ་ལབ་ཡ་ནས་ཡིན།